ཚ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཕྱོགས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱེད། དྲན་རྒྱུ་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱེད། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངལ་བྱས་ནས་མ་ཎི་བགྲངས་པ་ལས། ནང་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་སུད་སི་བསྟན་པ་མ་བཅའ་རོ་བཅའ་ཅིག་ཐུག་སོང་། ག་རེ་ཟེར་ན་གནས་ཚུལ། ཨོ། ང་མགོ་ནས་དཔེ་ཛ་དྲག་པོ་ན་ཡིན་མཐོང་སོང་། དེ་ཡིན་དུས་ཙམ་པ་ལ་དཔེ་སེམས་ཚོར་རང་མགོ་ནས་ཅིག་བཅའ་དགོས་ཐུག་སོང་། དེ་ནས་རྒྱ་ཆེན་མི་མང་རྣམ་པས་ག་རེ་ཡིན་ག་རེ་ཟེར་ན། ཨོ། ཕྱོགས་བཞི་མཚམས་བརྒྱད་པའི་བསམ་བློ་ཞིབ་ཆ་ལྷོད་ལྷོད་གཏོང་ཡིན། ཨོ། ད་ངས་འདི་ལ་འགྲིག་འདུག་མི་འདུག་སོ་སོ་རྣམ་པ་ཚོ་མི་ག་ཡིན་གྱི་མིན་མཆན་རྒྱག་རྒྱག་རོགས་གནང་ང་ལ། ཨོ། དེ་ཡིན་དུས་ཙམ་པ་ལ་ད་དེ་ག་རེ་བཤད་ཡོད་ཟེར་ན། ད་གཙོ་བོ་དེ་ད་འདི་སྐབས་སུ་བབ་པ་ད་བརྙན་ཐུང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དར་ཁྱབ་འགྲོ་དང་འགྲོ་བཞིན་པ། སྤྱི་ཟུར་95དང་འཕྲིན་ལས་95བྱས། དེ་ནས་ཚེ་ལྷ་ཁོ་གཉིས་བར་ལོགས་ལ་ད་ག་རེ་ཟེར་ན། ཨོ། རྙོག་དྲ་ལ་ག་རེ་ག་ལ་ད་ཅིག་ཞུས་ར་བ། དེ་ཞུས་པའི་བརྒྱུད་རིམ་དེའི་ནང་ལ་མ་ཅིག་ལྟ་དུས་ཙམ་པ་ལ་ད། ཨོ། ད་ཉི་མ་གཉིས་ཟེར་ནང་ལ་ད་ག་རེ་ཟེར་ན་སྤྱི་ཟུར་དང་ཁོ་གཉིས་ལ་མི་ས་40,000་ཅིག་བལྟས་ཤག་ཨོ། ཚེ་ལྷ་ལ་40,000་ཅིག་བལྟས་ཤག་ད་དེ་ནི་མི་ལྟ་དེ་ད་འོག་ལ་ད་མཆན་རྒྱག་མཁན་མ་ས་མི་གཅིག་ཏུ་གཅིག་ཏུ་ལེན་དང་ཁོ་ཉེན་ཁ་ལ། གཅིག་སྟོང་གཅིག་སྟོང་མ་སླེབས་དུས་ཙམ་པ་ད་དེ་ནང་མ་ལྟ་གི་དུས་ཙམ་པ་ལ་ད་མང་ཆེ་ཤོས་དུ་ལྟ་མཁན་ད་ང་ཚོ་བོད་པ་ཡིན་པ་དེ་རེད་བ། ད་བརྒྱ་ཆ་99.9དུ་བོད་པ་ཡིན་པ་དེ་རེད། ཉེན་ཁ་ལ་ལྟ་མཁན་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོ་བོད་མི་རིགས་ལ་ཐུན་མོང་མ་ཡིན་པ་ག་རེ་ཡོད་ཟེར་ན། ང་ཚོ་བོད་ཡིག་བོད་སྐད། དེ་ང་ཚོ་ག་རེ་གི་ཐོག་ནས་ཡིན་ན་ཡང་དཔེ་ལོ་ངོ་བདུན་ཕྲག་གི་རྗེས་ནས་མ་གོན་རྒྱུ་རེད། ད་གི་ཞིག་དེ་གལ་ཆེན་པོ་ཞེ་པོ་རེད། དེ་ང་ཚོ་བོད་པའི་གི་ག་རེ་ཟེར་ན། སྲོག་རྩ་ཟེར་གི་ན་ག་རེ་ཡོ་ལང་མ་ལང་འདྲ་བོ་ནོར་བུ་འདྲ་བོ་དེ་ད་བོད་མི་རིགས་ཀྱི་སྐད་ཡིག་དེ་བོད་ཡིག་དེ་ཚོ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ཁོ་གཉིས་ཀྱི་བརྙན་ཐུང་སྒོ་ནས་མི་བརྒྱུད་རིམ་ནང་ལ་མི་ལྟ་དུས་ཙམ་པ་ལ་ཉེན་ཁ་ལ་ས་མི་གཅིག་ཏུ་གཅིག་ཏུ་ལྷག་རེད་པ། མཆན་རྒྱག་ཤག་མཆན་ཟེར་ན་ད་ཀོ་མེན་ཊི་དེ་འདྲ་བྲིས་འདུག་བ་ཡི་གེ་དེ་ནང་ལ་ད་བོད་ཡིག་ཕར་ཚིག་གི་འགྲོ་དུས་ཙམ་པ་ལ་ཐོབ་ཡ་ཡོད་མ་རེད། དཔེ་སེམས་པ་གྱོང་པོ་རེད་ཤག་དངོས་གནས་དྲང་གནས་རེད་ཤག་དེ་ནས་དེ་ཡིན་དུས་ཙམ་པ་ལ་དེ་ནས་ང་ཚོ་དེ་ཞལ་ཤེས་རེད། བོད་ཡིག་ལ་ཤ་ཞེན་ཡོད་མཁན་རེད། བོད་པ་མང་པོ་ཞིག་ག་རེ་ཡིན་ན་ཡང་ཕ། འགའ་ཤས་བོད་ཡིག་ཡག་པོ་ཡོད་ད། ཚུར་བོད་ཡིག་ཕར་དྲན་པ་བཞེས་མཁན། འོ་དེ་འདྲའི་མང་པོ་ཡོད་ར། ད་ག་རེ་ཐོག་ནས་ན་མང་པོ་ཡོད་ར། དེ་ནས་གཞི་མ་ཁྱོད་རང་རྣམ་པ་མཆན་རྒྱག་མཁན་ཚང་མ་མ་འོངས་པ་རྒྱག་མཁན་ད་ལྟ་རྒྱག་ཟིན་པ་ཚང་མ་ཐུགས་རྗེ་ཐུགས་གསོ་ཡག་པོ་བཞེས་རོགས་གནང་། བསམ་བློ་དཔེ་ཡག་པོ་ཞིག་གཏོང་རོགས་གནང་། ད་ང་སུད་སི་བསྟན་པའི་གི་ད་དངོས་གནས་དྲང་གནས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་ཚབ་བྱས་ནས་ད་ལྟ་དངོས་གནས་དྲང་གནས་ངའི་འབོད་སྐུལ་སེམས་པ་འདི་ཡིན། ཡིན་གཅིག་མིན་གཅིག་ཚང་མ་གི་བཟང་ས་བཟོ་རོགས་གནང་། ག་དུས་ཡིན་ན་ཡང་། ད་འོག་ལ་མཆན་རྒྱག་དུས་ཙམ་པ་ལ་ད་བརྒྱ་ཤོག་ནང་དུ་ཕར་གཅིག་བགོ་བ་ཡིན་ན། ཨོ་ད་བརྒྱ་ཤོག་སྤྱི་ཟུར་95གི་འཕྲིན་ལས་95གི་རྒྱབ་ལོགས་ལ་མི་བོད་ཡིག་ཏིས་དེ་མཐོང་ཡ་འདུག་ཚེ་ལྷ་དེ་ནང་ལ་འགའ་ཤས་འགའ་ཤས་མི་འདུག་ད་གང་ལྟར་ཅུང་མ་བརྒྱ་ཤོག་བགོ་དུས་ཙམ་པ་ལ། བརྒྱ་ཆ་འདྲ་བོ་ཟེར་ས་99.9ཟེར་ནི་ད་སྐད་རིགས་གཞན་པ་ཅུག་ཅུག་བྲིས་བཞག་འདུག་ད་དབྱིན་ཇི་ཅུག་ཅུག་རེད་འདུག་མང་ཆེ་ཤོས་དེ་སེམས་པ་དཔེ་གྱོང་པོ་རེད། ད་དེ་ནི་མི་བོད་ཡིག་གཞི་མ་ནས་ཡིན་ཚུལ་དེ་དེ་ནི་མཆན་རྒྱག་མཁན་ནང་པའི་དོ་ཅག་ནང་ནང་གལ་ཡོད་མ་རེད། ང་ཚོ་བོད་པའི་ག་རེ་ཡིན་ན་ཕར་ཅིག་བྲིས་ཡ་ཡོད་ར། དུ་ཕར་ཅིག་བྲིས་ན་བརྒྱ་ཆ་100ནས་བརྒྱ་ཆ་100མི་གཅིག་ལ་ཕན་ན་ཕན་གཉིས་ལ་ཕན་ན་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད་དྲན་གི་འདུག་ང་ཡིན། ང་ཡིན་ན་དེ་ནི་མི་སོ་སོ་དབྱིན་ཇི་ཡིན་ན་སོ་སོ་ཟ་གི་ཐུག་གི་མེད། དབྱིན་ཇི་ཞེ་པོ་ཤེས་ཀྱི་མེད། ཡིན་པ་ཡིན་ན་ད་ང་ཚོ་བོད་ཡིག་ཏུ་མཐོང་ཡ་མེད་ར། དཔེ་སེམས་པ་དེ་ལ་ན་ཚ་ཟེར་ག་ག་རེ་ཟེར་ན་སྐྱིད་པོ་མེད་མཁན་འདྲ་བོ་བཟོ་སོང་། བོད་མཆན་རྒྱག་མཁན་ལ་ས་མི་བདུན་ཕྲག་ཙམ་སླེབས། ད་དེ་ནི་བོད་ཡིག་ནི་ཏིས་ཏིས་ཙམ་མཐོང་ཡ་ཡོད་མ་རེད། བརྒྱ་ཆ་1གཉིས་མིན་དུ་ཡོད་མ་རེད། འོ་དེ་འདྲའི་མ་བཟོ་རུང་ཟེར། ད་ཁ་མང་ཆེ་ཤོས་བོད་ཡིག་བྲིས་ནས་ཤེས་གི་ཀློག་ཤེས་གི་རེད། ད་ང་རེ་བ་དེ་ཡིད་ཆེས་འདྲ་བོ་བྱས་པ། དེ་ནི་དོ་ཆ་མ་རེད་ན་གལ་ཡོད་མ་རེད། ང་རང་ཡིན་ན་ཀློག་ཡག་དང་བྲི་ཡག་ལ་ཡག་པོ་ཡིན་ན་དོ་ཆ་སྔ་མ་ནང་བཞིན་མི་འདུག་དྲན་པ་བཞེས་ནས་ཡིན་ནས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ང་ག་དུས་ཡིན་ན་འབད་བརྩོན་བྱེད་ཀྱི་ཡིན། དེ་ནི་ཁྱེད་རང་རྣམ་པ་ཚོ་ཡིན་མ་འོངས་པ་ལ་ག་རེ་ཟེར་ང་ཚོ་ནོར་བུ་ཟེར་གི་ན་སྲོག་རྩ་ཟེར་གི་ན་བོད་ཡིག་དང་བོད་སྐད་དུ་ཆགས་བསྡད། ད་ཡིན་གཅིག་མིན་གཅིག་ཐུགས་བསམ་རྒྱ་ཆེན་པོ་ཞིག་ཐོག་ནས་བོད་ཡིག་དོ་ཆ་ནང་ན་ཏིས་ཟེར་མ་བྲིས་ན་པ་བོད་ཡིག་དེ་ཡིན་གཅིག་མིན་གཅིག་བྲིས་བཞག་རོགས་གནང་སྐུ་མཁྱེན་ལགས་ཡིན། དེ་ནི་དེ་རེད། དེ་ནི་དེ་དུ་ད་འདི་སྐབས་སུ་དེ་ནི་ཁོ་གཉིས་ཀྱི་མགོ་ལ་མི་མཆན་རྒྱག་ངས་འདིར་མི་བརྙན་ཐུང་དེ་ མུ་མཐུད་ནས་ངས་བཞག་ཆོག་དེ་ནི་རྣམ་པ་ཚང་མས་གི་མུ་མཐུད་ནས་དེར་ལྟ་བཞག་རོགས་གནང་ལ་ཡིན། དེ་ནི་ངས་དེ་བར་ལ་འོ་བཤད་ཡ་ལྟོ་ཡ་ན་གནང་དེ་ནི་དགོངས་པ་རྩ་བ་ཉིད་ནས་མེད་པ་ཞུ། དེ་རྣམ་པ་ལྷན་རྒྱས་དེ་དང་རྣམ་པ་ཐམས་ཅད་དུ་ག་རེ་ཟེར་གི་ན། སོ་སོ་ལུས་ན་ཚ་མེད། ཟས་ལ་སྡུག་བསྔལ་མེད། སྤྱི་ཚོགས་ལྷུན་གྱིས་གྲུབ་པའི་འོ་བཀྲ་ཤིས་སྨོན་འདུན་ཞུ། དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཞི་བ་རྣམས་ཞི་གྱུར་ཅིག། སྲིད་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ད་དེ་རིང་སུད་སི་བསྟན་པའི་སྐད་ཆ་འདི་ལ་ཁྱེད་རྣམ་པ་ཚང་མས་གི་ཕ་ག་རེ་ཟེར་ན་ཤེར་བྱེད། ལའིཀ་ཀོ་མེན་ཊི་ཡིན་གཅིག་མིན་གཅིག་ཕ་རྒྱ་གུ་ཆེ་ཆེ་གནང་རོགས་གནང་ལ་ཡིན། དེ་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་ཆགས་ཏེ་ང་ཚོ་བོད་མི་རིགས་ཚང་མ་ལ་མཐོ་དམན་རྒན་གཞོན་མ་འོངས་པ་ལ་སྲོག་རྩ་ཚང་མ་ལ་དགོས་ཡ་ཞིག་ཆགས་ཏེ། དེ་ཡིན་དུས་ཚང་མ་རྣམ་པ་ལྷན་རྒྱས་ང་བཤད་ངན་མདོག་ལ་མ་ལྟ་བ་བྱས་རྣམ་པ་ལྷན་རྒྱས་ག་རེ་ཟེར་ན་ཕ་ཤེར་བྱེད། མི་མང་པོ་ཚོ་ཉན་འགྲོ་ཡོད་ར། མི་མང་པོ་ཞིག་ཕན་གི་རེད། ཐུགས་རྗེ་གཟིགས་ལ་ཡིན། འོ་ཐུགས་སེ་དེ་རྣམ་པ་ལྷན་རྒྱས་ཚང་མ་ཚེ་རིང་ནད་མེད་ལོ་བརྒྱ། འོ་ཐུགས་སེ་ཡིན། འོ་རྣམ་པ་ལྷན་རྒྱས་ཚང་མ་ཅི་ཟེར་དང་འདི་ཚལ་ལ་གི་ཡུ་ཊུབ་པ་རྒྱ་ལོ་རེད། འོ་ཚལ་ལ་ཡང་ད་ག་ནང་བཞིན་གི་བ་འདི་མཆན་རྒྱག་མཁན་མི་1000་ཙམ་སླེབས་ཤག་དེའི་ནང་ནས་ད་བོད་ཡིག་ཕར་འཚོལ་མཁན་འགྲོ་དུས་ཚང་མ་ལ་བོད་ཡིག་ཚར་གཅིག་གཉིས་མཐོང་ཡ་མི་འདུག་འདི་རྣམ་པ་ལྷན་རྒྱས་ཚང་མ་ཅི་ཟེར་དང་ང་ཚོ་བོད་རིགས་སྤུན་ཟླ་རྣམ་པས་སྐད་རིགས་གཞན་པ་ཅོག་ཅོག་བེད་སྤྱད་བཏང་ནས་ང་ཚོ་འདི་རང་བཞིན་མེད་པ་འབའ་བསད་གི་འདུག་མི་ངན་བྱེད་ཀྱི་འདུག་སྐུ་མཁྱེན་མ་འོངས་པ་ལ་འདི་འདྲས་མ་བཟོ་རོགས། འདི་འདྲས་མ་གནང་རོགས། རྣམ་པ་ལྷན་རྒྱས་ཚང་མ་སོ་སོ་སོ་དོགས་ཆ་གནང་ན་གལ་ཡོད་མ་རེད། བོད་ཡིག་ཕར་ཅིག་བྲིས་བཞག་འདུག་དེ་ནས་བོད་ཡིག་ལ་དོ་སྣང་ཆེར་ཆེར་འགྲོ། ང་ཚོ་འདི་འདྲས་བརྒྱུད་ནས་དར་སྤེལ་འགྲོ་གི་རེད་བ། དེ་ཡིན་དུས་ཚང་མ་རྣམ་པ་ལྷན་རྒྱས་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ནས་སྐུ་མཁྱེན་ཚེ་རིང་རྣམ་པ་ལྷན་རྒྱས་བོད་ཡིག་ཏོག་ཙམ་ན་ཕར་བྲི་རོགས་གནང་ལ་ངས་འབོད་སྐུལ་ཡིན། འོ་ད་རྣམ་པ་ལྷན་རྒྱས་ཅི་ཟེར་དང་འདི་འཕྲིན་ལས་རྣམ་འདྲེན་པ་གི་ཡུ་ཊུབ་རྒྱ་ལོ་མཆན་རྒྱག་མཁན་དེ་ཚོ་རེད། ད་མཆན་ལ་ནི་ཀོ་མེན་ཊི་འབྲི་མཁན་དེ་ཚོ་མཆན་ས་1000་ཙམ་བྲིས་ཤག་1000་ལ་ནི་ད་བར་མ་ར་ཞེ་པོ་མང་པོ་རེད་བ། ད་དེ་ནང་བོད་ཡིག་ཕར་འཚོལ་མཁན་འགྲོ་དུས་ཙམ་པ་ལ་བོད་ཡིག་འགའ་ཤས་འགའ་ཤས་མ་གཏོགས་མི་འདུག་ད་འདི་ནང་ལྟ་མཁན་དང་མཆན་རྒྱག་མཁན་རྣམས་ད་བརྒྱ་ཆ་99་དང་ཚེག་དགུ་དེ་ད་བོད་པ་ཡིན་པ་ཐག་ཆོད་པ་རེད། དེ་དུས་ཙམ་པ་ལ་ད་ནི་རང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བཟོ་རོགས་གནང་ལ་ངས་འབོད་སྐུལ་ཡིན། ད་བོད་ཡིག་སྲུང་སྐྱོབ་བཟོ་མཁན་བོད་པ་མང་པོ་ཡོད་ར། དེ་ཚོ་ཐམས་ཅད་ཀྱི་ཚབ་བྱས་ནས་ཁྱེད་རྣམ་པ་ལ་མ་འོངས་པ་ལ་ད་འདི་འདྲའི་གི་བརྙན་ཐུང་ག་རེ་ཟེར་ན་དར་ཁྱབ་ཤུགས་ཆེན་པོ་འགྲོ་དུས་ཙམ་པ་ལ་སོ་སོ་སོ་གི་ད་ག་རེ་ཡིན་ན་ཡིན་པ་ངས་མཆན་རྒྱག་དུས་ཙམ་པ་ལ་མུ་མཐུད་ནས་བོད་ཡིག་བྲི་རོགས་གནང་། སྐུ་མཁྱེན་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 སྐུ་མཁྱེན།